བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་ཀྱི་རྒྱལ་ས་ལྷ་སའི་མཐུན་གྲོགས་རྫོང་ཁག་བརྒྱད། དེ་བཞིན་ཌལ་ཧོ་སི་སློབ་ཟུར་བཅས་ནས་དེ་རིང་སྤྱི་ཟླ་9་པའི་ཚེས་18་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྡོ་རྗེ་སློབ་དཔོན་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། ད་དེ་རིང་ཁ་སང་རྒྱ་ནག་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་ས་རིམ་པས་རིམ་པས་ཀྱིས་ཅིག་ངས་ད་ཅིག་ད་ག་སོག་རེད་བོད་ཀྱི་བསམ་བློ་དང་ཅིག་དེ་ཚོའི་ཐོག་ལ་རྒྱ་ནག་ལ་ཡང་དོ་སྣང་རོགས་ཆེན་པོ་ཅིག་བྱེད་སྡོད་མཁན་ཅིག་ཡོང་གི་འདུག་ག་ཨེ་ནི་གཉིས་ནས་རྒྱ་ནག་ནང་ལོགས་ལ་ཡ་ཅིག་གི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཁོ་ངས་ད་ཅིག་གི་ལས་དང་སྨོན་ལམ་གྱི་ཐོག་ནས་གང་ལྟར་ཅིག་གི་བོད་བསྟན་སྲིད་ཀྱི་དོན་དག་ཨེ་ནི། གཉིས་ནས་ཨེ་ནི་རྒྱ་ནག་མི་མང་ཐོག་ལ་ཡ་ཅིག་གི་བོད་ཀྱི་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་སོ་སོའི་ལས་དང་སྨོན་ལམ་དེ་འདྲ་ཞིག་ཡོད་པ་ཅིག་ཕལ་ཆེར་གསལ་པོ་འདུག་ཨེ་ནི་ད་བར་དུ་ཧུར་ཐག་བྱས་པ་ཡིན། ཨེ་ད་དུང་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་གིས་ཨེ་ནི་ངས་ཧུར་ཐག་བྱེད་ཀྱི་རེད། ཨ་ནི་ཁྱེད་བོད་རྒྱ་ཆེའི་མི་མང་གི་ཞིག་གི་ལྷག་བསམ་སྙིང་སྟོབས་ཨ་ནི་ཞུམ་པ་མེད་པ་ཅིག་གིས་ད་ལྟ་ཕན་ཆད་ལ་ཚང་མས་ཧུར་ཐག་བྱས་པ་རེད། ད་དུང་ཡང་ཚང་མས་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ལ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ནང་པ་སངས་རྒྱས་ཀྱི་བསྟན་པ་ཧ་ལས་པ་ཞིག་ཡོད་པ་དེ་དག་བོད་མི་རྣམས་ལ་རྒྱུན་འཛིན་ཐུབ་ཡག་གི་ལས་དང་སྨོན་ལམ་གྱི་འབྲེལ་བ་ཆགས་ཀྱི་ཡོད་པ་དང་། མགོན་པོ་གང་ཉིད་མཆོག་ཀྱང་སྤྱིར་སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས་བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་གཏིང་ཟབ་པོ་ཡོད་པ་དེ་དག་ཉམས་པ་སོར་ཆུད་མི་ཉམས་རྒྱུན་འཛིན་ཡག་པོ་ཞིག་ཡོང་རྒྱུའི་སྨོན་ལམ་ཞུ་གི་ཡིན་ལ། འདི་འདྲ་ཡོང་རྒྱུར་ཡིད་ཆེས་ཡོད་ཅེས་བཀའ་སློབ་སྩལ་གནང་མཛད་སོང་། གཞི་རྩའི་ད་རེས་ཀྱི་བརྟན་བཞུགས་སྐབས་བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ནས་བུད་མེད་200་ཡས་མས་དང་བོད་ཀྱི་རྒྱལ་ས་ལྷ་སའི་མཐུན་གྲོགས་རྫོང་ཁག་བརྒྱད་ནས་བུད་མེད་600་ལྷག་ཌལ་ཧོ་སི་སློབ་ཟུར་རྒྱ་གར་གཙོས་པའི་ཕྱི་རྒྱལ་རྒྱལ་ཁབ་དགུ་ནས་མི་གྲངས་500་ཡས་མས་བཅས་ཆེད་བཅར་ཞུས་ཡོད་པ་དང་། དེ་བཞིན་བཞུགས་སྒར་ཁུལ་གྱི་བོད་རིགས་དང་ཧི་མ་ལ་ཡའི་མི་མང་གཙོས་པའི་ཕྱི་རྒྱལ་བ་བཅས་ཁྱོན་མི་མང་སྟོང་ཕྲག་ཁ་ཤས་ཆེད་བཅར་ཞུས་ཡོད་པ་འབྲེལ་ཡོད་མི་སྣས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།